ཡ་ད་ན་ན་ཟིག་ད་ཨམ་ཐི་ཁ་རྒྱལ་བོ་ཟེར་ནི་ཟིག་མྱིང་ང་ཁོའི་མྱིང་ང་ཨམ་ཐི་ཁ་རྒྱལ་བོ་ཟེར། ཞི་ལི་ཆུང་ཆུང་ཟིག་ངོ་མ་རྒྱལ་བོ་མ་རེད། རང་མྱིང་ང་ཨམ་ཐི་ཁ་རྒྱལ་བོ་ཟེར། ཁུ་ག་གཅིག་ལ་མེད་གི། ཁང་གཞི་ཟིག་ད་ཁང་མ་གཅིག་གི་ཁང་གཞི་དེ་མིན་ད་མེད་གི། དེ་སྒོ་ཀ་ན་ད་སྒོ་ཟུང་སི་དོང་ཟིག་ད་ཆེ་པོ་ཟིག་གཅིག་ཡོད་གི། ད་ཁོ་ཡོད་ལ་མ་ལོ་སི་དོང་དེ་ཁུར་མིན་ད་མེད་གི། ད་ལོ་རེ་ཁ་སི་དོང་དེ་མགོ་ད་སི་ཐོག་ན་སི་དེ་སོང་སོང་ངོ་། ད་ཁོ་ཁ་སོ་ཅན་འདྲ་མོ་དུ་མོ་ཟིག་ལ་ད་འདུག་དེ་བས་ལས་ད་ཁོ། ཉིན་ཚིག་ཟིག་ངེད་མོའི་སྒོ་བུད་དྲི་ན་རོགས་ཟིག་གི་སི་དོང་དང་སོང་ཟིག་ཉི་མ་ཡུར་ཟིག་རོགས་གི་ས་གི་དེ་ཟིག་ནུ་མོ་ཞིག་མགོ་ཡོང་རོགས་གི་སི་དོང་། ངེད་མོ་ཡང་ཁོ་སྒོ་བུད་དྲི་ན་དང་སོང་། ད་ན་ཡིན་ད་གན་ངས་སི་སི་ཚར་རྒྱུ་རེད་ཟེར། ར་ལག་གི་བར་དེར་དེ་ར་སི་དོང་གི་དེ་ན་རྐྱེན་སྐུ་ལ་ལུག་བཞག་བཏང་ཟིག་ངེད་མོ་སོང་རེ་ད་རོགས་འཇར་བདག་གི་ཨ་བཟང་བ་དང་། ཨ་ཁ་འཇར་དང་ད་གི་ལྟར་ཟིག་ཤོར། ད་རོགས་ཆུ་གོང་རི་ཁ་ཤོ་ཆུ་ཟིག་ནས་ཆུ། ངས་སི་མཉམ་དེ་སི་ཡོང་དང་ན། ངའི་འོ་ན་འཚོ་བ་དང་འདི་བསྟན་ད་ད་འོ་ན། ཁ་ཟ་རྒྱུ་རྒྱབ་གོན་རྒྱུ། ཐམས་ཅད་པོ་ད་སི་དོང་འདི་མགོ་སི་འདི་ད་ཁོ་ས་བཟང་ཡོད་ནི་མ་རེད། ཁྱོད་སི་ཡོང་དང་ན་ཁོས་ཆུ་གོ་ནི་ཟེར། ཁྱོད་ཚོ་གསོད་ཀྱི་ལ་ལྟ་རེ་བཟུང་སོང་ད། གཅིག་ཤར་འཇུག་འདྲི་ན་ད་རོགས་གི་ཨ་ར་ཨ་ར་ཁོ་བསད་མ་བཏང་ལ་ཁྱོད་ཁོ་ཁྱོད་ས་ཡོད་ན་ཐང་ཡ་བ། ད་ཁོ་མགོ་ནག་གཉིས་ཀྱི་ཁོ་ཁྱོད་ནི་འདྲ་ཟིག་ད་ཁྱོད་མགོ་ནི་ཁ་ཤུ་ཟིག་ཁོ་ཁྱོད་མོ། སོ་སོ་གོ་ཟིག་ཁྱོད་གསོད་ནི་མ་གསོད་གསོད་ནི་མ་གསོད་ད། ཉ་ཁྱེད་ཀྱི་ནང་འཇུག་ཁྱི་མ་འཇོག་གཉིས་ཀྱི་ཁ་བརྡ་ཡིན། ཁྱེད་ལ་ཁྱོད་ཁོ་ཁྱོད་ས་ཡན་ཐོག་ས་ཡོད་ན་ཐང་གོ་ཡི་ལ་ཁོ། ཡ་འོ་ན་ཁྱོད་སེལ་ལ་ཅི་ཅི་ཟེར་མ་སེལ་ལ་ནང་དང་། ད་ཁི་གཉིས་ནང་སོང་ཁ་བརྡ་ཡིན། ཡ་ད་ཁྱོད་འུ་ཟོ་འཇི་ན་ཆུང་མ་ཟིག་དགོས་ག་ད་དེ་ཟེར་ན་ད་ཁ་རྒན་ལ་ད་ཁྱོད་ཅི་རྡོ་ལ་ཐོང་། ཁྱོད་ནས་ནི་ཁི་ཆུང་མ་ཟིག་ལག་ཡོང་ག་མི་ཡོང་ག་འོན་གྱི་མ་རེད་ད། ཁྱོད་ཅིག་སྡོད་ཟེར། ཆུང་མ་ལག་ཡོང་གི། ཡོང་ང་། དགོང་གི་དུས། འུ་ཉག་ལུང་བ་འདི་ཤུན་འདི་འཇུ་ལ། རྒྱལ་བོ་ཟུག་ཟུག་དེ་སྲས་མོ་མི་འགྲོ་ཟུག་དེ་ཁྱོད་ཆུང་མ་ལེན། ད་ཁི་ག་རྒལ་ལ་བ། ད་ཆུ་འདི་ད་ཁུ་གཉིས། སོང་ཧན་ཆ་ཁི་གཉིས་ཁྱི་འདའ་ཟིག་ཁོའི་ལག་ཡོང་གི་མེད་ནི་ཟིག་རྒྱལ་བོ་ཟིག་གི་སྲས་མོ་ཟིག་ཨ་ར་ད་གང་ཟིག་གི་ལག་ཡོང་ཆི་ཡོང་གི། ཡོང་ན་ར་འགྱོ། འུ་ཉག་འགྱོ། གོ་པ་ཁེ་ཚན། ཁྱོད་བ་གི་ཁ་རོག་སྡོད་ད་ཆོག་སྐད་ཆ་གཅིག་ལ་བཤད་མི་དགོས། ཁྱོད་ལས་ཀ་ཆི་ཟིག་ཁ་བཏགས་ཟིག་གོས་བཏགས་ཟིག་བཞི་ཉོས་བཅུག་སོང་། གོས་བཏགས་གཉིས་ཀྱི་ཁྱོད་གོང་བ་སྤྱོད་ད་ཧམ་གི་ན། གོང་བ་བཟོ་ད་བ་ཟིག་ཁ་མ་སྟེར་མོ། གོང་བ་དང་པོ་འདི་ན་ཟིག་ཧམ་རྩ་ཟེར་ནས་ཧམ་རྩ་ཁ་མ་གོང་བ་སྤྱོད་ལ་གཏོང་བ། ད་གོ། ཧམ་ཚོགས་ཆུང་། ད་འགྱོ། གཉིས་རི་མ་གཅིག་དོ། ཡར་འགྱོ་ཁི་ཚང་གི་རྒྱ་སྒོ་གུ་ཀ་ནས་ཁོས་བཤད། མཚམས་ཟིག་ག་གོང་བ་ངུ་བཏང་ཟེར་གཏོང་བ་ཧམ་ལ་ནང་གི་དེ་ཤ་ར་ངུ་གཏོང་བ། གཞི་གི་རིམ་ནི་ལོང་བ་སྤྱི་ལ་གཏོང་བ་ད་ཆོག་ད་དེ་མིན་ད་ཁྱོད་ལས་ཀ་ཁྱོད་ལས་ཀ་དེ་ཡིན། དེ་མིན་ད་ཧན་ཆེན་ཚོ་ཁྱོད་ནི་སྐད་ཆ་ཅི་ར་བཤད་མི་དགོས། དེ་ཁོས་བཤད་གོ་ནི་ཁོས་ཨ་ནི་ཚོ་ནི་ཡོད་ལ། ཁྱོད་ནི་དེ་སྲས་མོ་དེ་ལེན་དགོས། ད་འཇུག་ན་འཇུག་ཟེར་ལ་ཁོས་ད་དེར་ཟེར་སོང་། སོང་ན་ད་ཁི་ཚང་གི་སྒོ་ནང་ནས་ཡར་ར་བུད་ལ་རྒྱལ་བོ་ཚང་གི་གུ་ཀ་ན་ཙོག་ད་དེ་ཡིན་ད་ན་རྒྱལ་བོ་གི་ཅི་དྲི་མ་ཟིག་ཅིག་ཅིག་རྒྱལ་བོ་ལ་ཅིག་ཅིག་དྲང་དྲང་ཟིག་ཡིན་དང་ལེན་འདྲེ། རྒྱལ་བོ་དྲང་དྲང་ཟིག་ཟེར་ར་ལ། ས་ཁུ་གི་ཅི་ཟེར་ར་ཟེར་ན་ད་འདི། འདི་མྱིང་ང་ཨམ་ཐི་ཁ་རྒྱལ་བོ་ཟེར་ར་སོང་། ཁུ་ག་བཙུན་མོ་ཟིག་དགོས་སོང་། ཁྱོད་མོ་ཁོ་བཙུན་མོ་སྟེར་དགོས་སོང་། ཁྱོད་སྟེར་མི་སྟེར་དེ་རང་གི་བཤད་ག་ལ་མ་འདུག་སོང་། ཁྱོད་མི་སྟེར་ན་མྱི་གི་དམག་བསྐོར་མི་དགོས་སོང་ཁྱོད། གཅན་གཟན་གི་དམག་བསྐོར་ན་ཆོག་སོང་། གཅན་གཟན་མང་པོ་ཡོང་ན་རང་ག་དཀའ་སོང་། ཤི་ན་ཧྲ་སོང་། ཁོ་གཅན་གཟན་གི་སྐུ་ཚབ་ལ་ད་ཡོང་ནས་སོང་། ད་གཅན་གཟན་འཇིགས་སུ་རུང་བ་མ་འོང་ན་ཧྲ་གི་ཟེར། ད་ཁོ་ཉམ་ཆུང་གི་ཁོང་དེ་སྐུ་ཚབ་ལ་ད་ཡོང་ད་ཞོ་བཤད་གོ་ནས་བུ་མོ་བྱིན་སོང་། ཨམ་ཐེ་ཀ་རྒྱལ་པོ་ཁུ་ག་རྒྱལ་པོ་རེད་པས། ཁྱེད་སྟེར་མི་སྟེར་ཟེར། ཡ་ད་ལྕགས་སོང་ནས་རྒྱལ་པོ། འདི་མོ་ཟིག་ཡིན་དང་འདི་ན། མྱི་རྐུ་མི་དགོས་ནས་གཅན་གཟན་རྐུ་བཏང་ན། ཁོས་བ་རྒྱུ་མ་རེད། ད་སྟེར་དགོས་ཁྱེར། སྟེར་ས། སྟེར་དགོས་ན་ཁྱེད་སྟེར་དགོས། ད་ཉི་མ་བཟང་ང་ཟིག་འདེམས་བཞག་དང་། ད་ཉི་མ་འདི་ད་སྐྱ་དགོས་སོང་ན་སྐྱ་ན། ན་ཟླ་100་ཐམ་པ་སྐྱ་དགོས། སྔགས་པ་100་ཐམ་པ་སྐྱ་དགོས། རྔ་སྦུག་རྡུང་དགོས། རོལ་མོ་འབུད་དགོས། དེ་ག་སྐྱ་དགོས་སོང་མ་རེད། ད་ཉག་ག་ཁྱི་ཁ་གང་ནས་བུད་ན་ད་བ་ཀོ་ཧོར་རྫོང་ཚོ་བཞི་ལ། དུང་ཆེན་ལ་སོགས་པ་བཞི་ལ། ད་དེ་འཇུག་གོ། སྐྱ་ཚོ་རིམ་པ་དུ་མོ་ཟིག་ཡིན། ད་དེ་ག་རྒྱལ་པོ་གི་ལ་དེ་གྲ་སྒྲིག་དེ་ཡི་གུ་ག་རྒྱལ་པོ་རེད་པ་ཟིག་ངོ་མ་གི་རྒྱལ་པོ་རེད་པ། གོ་སྒྲིག་རྒྱབ། ད་སྐྱ་ཡི་ད་སོང་ནས། ཐམ་དེ་ཀ་ཁུ་གི་ཆི་ས་ར་ཟན་ད་ཁོ་ཟན་ཨ་ཡམ། འདི་ཆི་མོ་ཏག་ཏག་རེད། འདི་མོ་ཏག་ཏག་སོང་ཁོས་ཁང་ཆེན་ནག་པོ་འདྲ་མོ་ནང་ན་ཁྱོད་འཁོར་གམ་འཁོར་གི། ད་སོང་ན་ཤོག་གོ་མ་ཞིག་ཐམ་པ་ཅི་རུམ། ད་འདི་ཆི་ཟིག་ལ་ཟེར། ད་ཁོས་བ་ཇི་ལྟ་མ་རེད། ད་འདི་ད་སོང་ད་ཁོ་ངོ་ཚ་ད་ལྟ་ད་དང་ད་ལ། ད་ཅི་འདྲ་ཡིན་ཁ་རོག་ག་ད་འདུག་རང་ག་ཁ་རོག་འཇུག་འདོད་ད་ཅི། ད་སྐྱ་ཡི་མ་རང་ཡོང་ནས། ཡོང་ན་ད། ཨ་རི་མགོ་ཟིག་ནས་མ་ར་ཡོང་དུས་ན་ད། ས་ཆ་ཟིག་ན་ད་འུ་ཟོ་ཉིན་ན་ལ་ལུ་མང་ང་ཡོད་ཚ། ད་ལ་ལུ་གི་རྫི་ཡོད་ཚ་དེ་ཟིག་ག་ཐང་ཐང་། ད་ལ་ལུ་གི་རྫི་ཁྱོ་ཟོག་རྫི་ཁྱོ་དཀོན་མཆོག་ལ་ང་ད་ད་འོག་པས། ད་རོགས་ངས་མ་ལ་བར་དང་སོང་། ད་ཁུ་ཆུ་གི་ཅག་ན་ཧ་ནང་དང་གི་ཚུ་ནང་དང་ད་མ་འཕྲོ་ད། ད་ཨམ་ཐི་ཀ་ཇོ་བོ་ཐོན་དང་ད། ད་སོ་སྐྱེ་རེ་འུ་ཆུ། ད་འགྲོ་ས་མེད་གི། ད་ཆུ་བྱ་ཟེར་གང་ཟིག་བཞག་ཟེར། གོང་རི་ཁ་ཁུ་འདི་ཆུ་བ་འཕྲོ་ཟེར་དང་འདི་གང་ནུས་པ་སོ་གཏོང་ཟེར་དུས། ཤུ་ཁུ་སོ་སྐྱེར་ད་ཆུ་སོ་ནི་ག་ན་ཡོང་གོ་གི། ཆི་ཟིག་བཏང་ནས་ཟེར་ག་ནས་ཉོན་ད་ཨར་ཀི་ཅ་ཅ་ས་ཆ་ན་སྡིག་སྡིག་སྡིག་ལ་ཡེ་རི་རི་ཡོང་གོ་ནོ་ཀ་ཀོ་ག་ཀ་ཨམ་ཐི་ཁ་རྒྱལ་པོ་རེད། འདི་ལ་བ་ཀོ་རྒྱབ་ཉོག་ད་ཡོང་གོ་གི། གཅན་གཟན་མང་ངོ་ནི་བ་ལ་ཁ་སང་དབང་དུ་བསྡུ་འཇོག་གི་བཞག་དང་རང་ཨ། ཁྱོད་གང་ཤོར་ས་ཟིག་མེད་གི། ཁྱོད་གཉིས་གང་ན་ཤོར་གོ་ནི། ཡ་ད་འོ་ན་ད་ཅི་ཟིག་ན་ཧྲ་གི། ཅིག་ཅིག་ཞུ་བ་ཡིན་ནི་དགའ་གི། ལ་ལུ་ཤ་ཚ་ཅོ་ལ་ང་ན་རྒྱོ། ཨམ་ཐི་ཀ་ཅིག་ཀ་ཧེབ་དང་ནི་ཅིག་ཀ་འབུ་ནི་ཏིག་ཟི་ལ། ཡང་ཅི་ལ་མེད་གི་བ་འཇུག་གི། ཏིག་མ་ཡི་དྲི་ན། ལེ་ལོ་དེ་ལ་ཉི་ཤུ་ལ་ཉོ་གོ་ཆ་ཚ་བ་འཇུག་གོ། ཁུ་ཤོ་དང་གོ་ནི་ཡང་ཅི་ལ་ཀ་ན་ཁུ་ངོ་མ་ཤ་ན་ཁུ་ཤོ་དང་། ཡ་ཏི་དྲག་གི་ཟི་ག་སེ་མ་དང་ན་ལ་ལུ་ཤ་ཚ་ཅ་རེ་ཤིན་དང་ན་སྐྱོ་མེད་གི་ཏི། ད་གི་ཅི་ག་རི་མ་བ་གི་ལ་ལུ་ག་རི་ལ་བ་གི་ཤ་ཚ་ཡི་ལེ། ད་བ་གི་ཨམ་ཐི་ཀ་ཙང་ག་ང་ན་རྒྱ་བ་ཨམ་ཐི་ཀ་རྒྱ་བོ་ཧེབ་དང་ལེ། ཟེར་ད་གི་ཅི་བ་གི་ང་སྐྱེ་བ་ཡི་ལེ། ད་ང་ན་ལ་ལུ་རྒྱ་བོ་ད་ཏི། ད་རྒྱ་བོ་གི་ཟེར་རྒྱ་བོ་ནུ་ཁ་ནུ་ལ་འགོ་ན་ཟེར། ཁྱོད་དེ། ཡ། ངས་ངའི་ཨམ་ཐི་ཀ་རྒྱ་བོ་དུ་ཁོ། དབང་དུ་དུ་ཁོ་ཡོད་གི་གོ། དེར་མ་ཡོང་ན་ནོར་གི་རྫི་ཡོད་ན་ནོར་རྫི་མང་ང་དུ། ནོར་རྫི་ཆུག་ཏིག་དེར་མ་ཡོང་ན་ལུག་རྫི་ཆུག་ཏིག་དེ་ལོ་ལོ་དེ་ལ། ད་ཡོང་གོ་ནི་མ་ར། ད་ཁུ་ཁང་ཞིག་ཚོ་ཐོན་བཏང་ཟེར། ཁང་ཞིག་བཞག་བཏང་ངས་བ་ད་ད་ཁུ་ག་ཚབ་ཁུ་གི་ཨམ་ཐི་ཀ་ཡ། ད་འདི་ཆི་ཟིག་ལ་ཟིག་ད་འདི་མོ་ད་སོང་། ཁང་ཞིག་ཁེ་བཏང་བཏང་ཁང་ཞིག་བཞག་བཏང་ཁུ་ག་རོང་ཁ་བཏང་ག་ད་ཁུ་གི་ཟ་དར་ད་ཡོང་གོ་ད་ནི་འཇུག་འདུག་གོ། ཁུའི་ཟ་དར་ཁུ་གང་བཏང་ག་དེ་ད་ཧོ་སུ་ཟེར་གི་ད་གོ། ཁུ་ཁང་ཞིག་བཞག་བཏང་བ་ད་གོ། ཡང་། ད་འདི་གང་ཟིག་ག་ཆ་ལ། དེ་མ་ཡང་འདུག་ན་རྒྱ་བོ་ཟོ་ཁོ་མོ་ཡང་། དེ་ག་རྒྱུག་ཐང་ས་རུ་ཁོང་ངས་མ་ལ། རྒྱ་བོ་གི་བ་ཀོ་ཟོག་ཟོག་བ་ཀོ་ཐོ་ཡོག་ཟོག་འདུག་ད་བཞག་ས་མེད་ཀ་ཟིག་ད་འདི་སྐོང་ས་ཟིག་ཡོད་ལ། འདི་ཆི་ཟིག་དང་ད། ད་དུ་མོ་ཟིག་ཡོང་གོ་གི་ལ་མ་འགྲིག་ཟིག་ད། ཐོན་དང་ད་བས། ཧ་རི་མ་བ་ཀོ་ཤི་བ་མ་ཡིན་ན་ཅི་མི་ཉན་གི། འདི་ལོག་སེ་ལ་ཉོག་གི་ཆར་འདུག་ཁྱོད་དམག་ཆི་མོ་ཡོད་ན་ལ་གཅན་གཟན་མཉམ་དུ་རུ་བ་གི་ཁ་སང་ཧོང་ཏེན་གྱི་ཡོང་གོ་གི། ཐར་ས་མེད་གི། ཁུ་ག་ཅིག་གི་ཤོར་ད་བྲོས་ད་འོང་ནི་ཡིན་ད། ད་ཆི་ཟིག་གོ་ནི་གང་ཡོང་གོ་ནི། ཡ་དེ་དུ་མོ་ཟིག་ན་ཐབས་མ་ག་དམག་རིག་བ། དམག་རིག་ལ་བ་ནི་ཟིག་གང་ན་རེད་དེ། དེ་མ་རྐུ་བ་ག་དེ་ལ་གཉིས་ཀྱི་གི་བ་གཉིས་ཀ་རི་མ་ནང་གནས་ནས་འོ་ཁོ་ཞིག་ནང་བདག་བྱས། འོ་ཁོ་འགྲོ་བ་འདི་མོ་ཡོང་གོ་གི། འདི་ཉིན་འདི་མོ་ཡོང་གི། དེ་ཡང་ནས་ནང་ཆུ་ནས་བྱ་བ་གི་སྡེར་ཁ་ལ་སོགས་པ། འོ་ཁོ་ཟླ་བོ་བཟོ་ཉིན་ན་ལག་སྐྱེས་ཤམ་ཚ་ངན་ན་བ་གི་ཤོ་མ། ཨམ་ཐི་ཀ་ཇོ་བོ་ཕེབས་བཏང་ནས་དེ་ཉི་མ་བདུན་ན་མ་ནི་མི་འདུག་ཉི་མ་བདུན་གི་ནང་ནས་ཡང་ཕྱིར་ར་བུད་འགྱོ་ནི་གོ་སོང་། སོང་ན་ད་ཡང་སྐྱོན་མེད་གི་པས་ར། དེ་དྲག་གི་ཟེར། ཇོ་བོ་ཁྱོད་རིག་མི་ཉན་གི་ཟེར། ཁྱོད་བཞག་གོ་ཟེར། ཁོང་གི་ནང་ཁྱོད་ས་རྒྱ་བའི་ནང་ལ་སྐོང་དགོས་གོ། མ་སྐོང་ན་ཁྱོད་ས་ལང་གཏོང་ན་ཇོ་བོ་རིག་མི་ཉན་གི་དེ། ཇོ་བོ་ལྕགས་སོང་ཡང་སོང་བཞག་གོ། ཁང་སྟོང་གི་ནང་ཁ་ཁྱོང་དང་། ད་ཟི་རང་ཅང་ཟེར་ན་མི་འདའ་ཨམ་ཐི་ཀ་ཇོ་བོ་ཕེབས་བཏང་ཟིག་ཟེར་ལ་ད་བ་གི་ཞིག་ས་ཆ་ནི་ད་སྟོན་མོ་ཡིན་ལ་ད་ནི་ཀན་སང་ན་ལྕགས་སོང་སྟོན་མོ་གུ་ག་སྟོན་མོ་ཞིག་ད་གུ་བ་ཨ་ག་ཉམ་ཉམ་ག་ཉམ་འདི་ད་ཡིན་ག་ཨ་ཞང་ཚང་ཡིན་པས། ཨ་ཞང་ཚང་སྟོན་མོ་གུ་ནི་སྟོན་མོ་རྒྱ་ཅན་ཡིན་དང་། འཇོག་གི་སྐད་ཆར་སོང་ད། དགོན་འཇམ་ན་ཤ་ཁང་མ་ཟུག་ཁོང་ཟིག་ཁང་མ་བྱུང་། དེ་ནང་རྒྱལ་བོ་དེ་ནང་ཁུ། རི་མ་རྒྱལ་བོ་ཁྱོད་དེ་ནང་མ་བཞག་ན། སྐད་ཅིག་ཅིག་ཤི་བོ་གི་ཆུ། ཤི་སོང་རེ་ཅིག་ལ་མ་འཇུག་མེད་གི་ཟེར། རི་མ་དེ་ནང་ཅིག་དང་། དེ་ཁོ་ཐོག་ནས་འཇུག་ག་སང་གོ་ཟེར་ལ། དངུལ་ལུ་སོང་སང་སང་སང་ཞིག་སོང་ས་ཆ་རི་ཆུང་ཟིག་ད་སང་ཧ་ནི་ཟེར་ལ་ཁོ་ཉེ་དང་དང་ཟེར། ཡ་ཡང་རྫོང་རྒྱུ་གདོང་གུ་ད་ནི་རེད། འབུ་ཅུང་འབུ་གི་ད་ནི་རེད། ཆུང་གུ། ཁུ་ག་ཚ་མ་ཆི་མོ་ཟིན་ན་ལ་ཀུ་པ་ནི་མ་རྒྱུ་ཉེ་དང་དང་། ད་བཟང་ཁྱོད་ཁ་ར་ཅ་དང་ནི་ད་ཨམ་ཐི་ཀ་དེར་ད་བསྡད་དང་ནི། ད་ཨམ་ཐི་ཀ་རྒྱུ་ཟིན་ད་ཁུ་རྒྱ་ས་ཁུ་གི་ཅོང་། ཚར་སོང་ན། རོང་གི་ཁུ་ག་ད་ཁ་རོགས་དེ་ཡིན་རེད་ད། རྒྱལ་བོ་རྒྱལ་ས་བཀོད་དང་། རོང་ཧྲ་གི་ཉན་གི། རོང་བློ་ལྡན་ཟེར་ན་དེ་དུ་མོ་རེད།